རྣམ་པ་ཚོ་ཚང་མ་ལོ། དགོང་མོ་བདེ་ལེགས། དུས་གསུམ་བདེ་ལེགས་ཞུ་ཡ་ཡིན། ད་རྒྱ་གར་ལ་ད་དཔེ་ཕྱི་པོ་ཆགས་ཡོད་རེད། ཆུ་ཚོད་དང་པོ་དང་ཕྱེད་ཀ་ཆགས་ཡོད་རེད། ཨ་ནི་ཨོ་སི་ཁྲེ་ལི་ཡ་ལ་ཡང་ཞོགས་ཀས་འདྲ་བོ་ཅིག་ཆགས་ཡོད་རེད་བ། ཨ་ནི་དེ་ནས་ཁེ་ན་ཌ་དང་ཨ་རི་ལ་ཉིན་གུང་འདྲ་བོ་ཆགས་བསྡད་ཡོད་རེད། ཨ་ནི་ད་ལྟ་ང་ཚོ་དེ་ཆུ་ཚོད་10་པ་ཡོལ་ཚར་རེད་ཤག་མཚན་གྱི་ཆུ་ཚོད་10་པ། དེ་རིང་ཡང་ཐོག་ལ་ཐོན་དགོས་ཡ་དེ་སྐད་ཆ་གལ་ཆེན་པོ་ཡིན་ཞུ་ཡ་ཡིན། མང་པོ་ཞེ་དྲག་ཞུ་ཡ་མེད་རེད་བ། ཁྱུག་ཅིག་ཞུ་ཡ་ཡིན། འདི་བརྗོད་གཞི་འདི་མོན་གྷོ་ལ་བྱུང་བའི་གི་སྐད་ཆ་དེ་ཐོག་ལ་ཡིན་ཞུ་ཡ་ཡིན་པ། མོན་གྷོ་ལ་ད་ལྟ་ཆིབས་བསྒྱུར་གནང་ཡོད་པ་དཔལ་ལྡན་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་གཉིས། མ་གི་ལ་གཞུང་འབྲེལ་གྱི་ཐོག་ནས་ཆིབས་བསྒྱུར་གནང་བ་རེད། ཨ་ནི་རྣམ་པ་ཚོ་གིས་གཟིགས་ཡོད་རེད། ཨ་ནི་ཁོང་རྣམ་པ་ལ་ཕེབས་བསུ་གནང་མཁན། ཨ་ནི་ཁ་བཏགས་ཕུལ་གནང་མཁན་ག་བ་ག་ས་ལ་ཅིག་ཕར་ཚུར་གདན་འདྲེན་ཞུས་གནང་མཁན་གྱི་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོ་ཅིག་བྱས། ཨ་ནི་འདི་སྒང་ལ་མོན་གྷོ་འདོད་རྒུ་གླིང་གི་ག་རེ་ལབ་དགོས་རེད། ད་ས་གནས་ཀྱི་གཞུང་ཐོག་ནས་ནི་མི་སྣ་མང་པོ་ཅིག་ཡོད་རེད། དེ་ཚང་མས་ཀྱི་དངོས་གནས་ཁོ་རང་ཧ་ལས་པའི་གི་ནི་ཡག་པོ་བྱས་ནས་ཨ་ནི་ཕེབས་བསུ་གནང་སོང་ཞུ་ཡ་ཡིན། འདི་ཚང་མ་ལ་རྗེས་སུ་ཡི་རང་ཡོད། ཐུགས་རྗེ་ཆེ་ཞུ་ཡ་ཡིན་ར། ད་ང་རང་ཚོའི་གི་བོད་མི་མང་གི་སྤྱི་འཐུས་རྣམ་པ་གཉིས་མ་གི་ལ་ཕེབས་དགོས་ཡ་གི་རྒྱུ་མཚན་འདི་ཨ་ནི་བོད་ཀྱི་རྩ་དོན་རང་གི་ཆེད་དུ་རེད་ཞུ་ཡ་ཡིན་པ། དེ་ཡིན་དུས་ད་དངོས་གནས་མི་མང་མང་པོ་ཅིག་གིས་དགའ་བསུ་གནང་གི་ཡོད་རེད། ཨ་ནི་ཡིན་པ་ཡིན་ན་ཡང་ད་ལྟའི་གི་བརྙན་ཐུང་དེ་འདྲའི་མང་པོ་ཅིག་མཐོང་ཡས་འདུག་སྤྱི་ཚོགས་དྲ་རྒྱ་ནང་ལ། ཨ་ནི་མོན་གྷོ་ནས་ཡང་ལན་སླེབས་ཀྱི་འདུག་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་གཉིས་ཕེབས་པའི་གི་ད་ལྟ་ད་པྲོ་གྲམ་གཅིག་ལ་ཨ་ནི་མི་ཁ་ཤས་ཅིག་ཡར་ལངས་ཨ་ནི་ངོ་རྒོལ་འདྲ་བོ་ཅིག་བྱེད་རྒྱུ་གི་རྣམ་པ་འདྲ་བོ་འདྲ་སྟོན་ནས་བསྡད་ཤག་ཞུ་ཡིན་པ། ཨ་ནི་དེ་ལ་ལྟ་དུས་ཙམ་པ་ལ་དངོས་གནས་ཀྱི་ཐབས་སྐྱོ་ཞེ་པོ་ཅིག་མཐོང་སོང་ཞུ་ཡ་ཡིན་ར། འདི་ཡི་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་ནི་ཚོགས་པ་གཅིག་ལ་ཐག་གོ་རེད། ཚོགས་པ་དེའི་མིང་ལ་དར་ནག་གུང་ཁྲན་ཞ་ར་མི་མང་ལབ་གོ་རེད་ར། ཨ་ནི་ངེད་ཀྱིས་ནི་དངོས་གནས་ང་ལ་ད་དགྲ་བོ་གཉིས་ཅིག་ཡོད་རེད་བ། དགྲ་བོ་དང་པོ་དེ་དགྲ་བོ་རྒྱ་ནག་རེད་བ། རྒྱ་མི་གི་དམར་ཤོག་གི་གཞུང་དེ་དང་ཨ་ནི་རྒྱ་མི་དམར་ཤོག་གི་གཞུང་གི་ལྟ་བ་ལ་ངས་ནི་ཨ་ནི་བོད་དང་ཨ་ནི་བོད་པའི་གི་མི་རིགས་ལ་མཐོང་ཆུང་བཏང་མཁན་བརྙས་བཅོས་བྱེད་མཁན་དེ་ཚོ་དགྲ་བོ་དང་པོ་དེ་བྱས། ཨ་ནི་ད་ལྟའི་གི་ཆ་ལ་དགྲ་བོ་གཉིས་པ་ཅིག་ཐོན་པ་དེ་ཨ་ནི་དགྲ་བོ་དར་ནག་ལབ་ཡ་དེ་ཡིན་ཞུ་ཡིན་པ། བྱས་ཙང་དགྲ་བོ་གཉིས་དེ་ལ་དངོས་གནས་ང་རང་ཚོས་ཀྱི་ཅིག་ད་གདོང་ལེན་བྱས་ཏེ་ང་ཚོས་ཀྱི་ལས་འགན་འདྲ་བོ་ཅིག་ཆགས་དགོས་རེད་ཞུ་ཡིན་པ། ང་དམིགས་བསལ་ཅིག་གྱོན་ཡིན། ག་ཅི་ལབ་ན་ཅིག་དཀའ་ལས་འདྲ་བོ་ཅིག་ཁ་བསྡད་ཤག་ཉི་མ་ཉིན་གང་ལས་ཀ་བྱས། ཨ་ནི་ད་ལྟ་ཐད་གཏོང་ལ་ཅིག་མ་ཐོན་རང་ཐོན་ཐུབ་སོང་། ཅིག་གལ་ཆེན་པོ་ཞེ་པོ་ཅིག་མཐོང་སོང་ཞུ་ཡིན་པ། ད་ལྟ་འདོད་རྒུ་གླིང་ལ་ངོ་རྒོལ་བྱེད་མཁན་གྱི་མི་རྐང་ཁ་ཤས་ཅིག་འདུག་ཁོང་ཚོ་ཚང་མ་ལོ། ཚང་མ་ཟེར་ནས་ད་མང་ཆེ་ཨ་ནི་ད་ལྟ་འདོད་རྒུ་གླིང་གི་ཀེམ་བརྒྱད་པ་རེད་ལབ་འདུག་ར། ད་ཀེམ་བརྒྱད་པ་དེ་ད་ལྟ་དར་ནག་གུང་ཁྲན་ཞྭ་ར་མི་མང་གི་ཨ་ནི་ལྟད་མོ་བསྟན་ཡག་ལབ་མཁན་ཅིག་འདུག་ཨ། དགྲ་བོ་དར་ནག་གི་ནང་ལོགས་ནས་ཁྱི་མོ་བསྟན་ཡག་ལབ་མཁན་དེ་རེད་ལབ་ཡིན་པ། ད་འདིའི་གི་གཞིས་ཆགས་དེ་ནང་ལོགས་ལ་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་དམིགས་བསལ་གྱི་དུས་ཚོད་བཟང་པོ། ད་གོང་ས་མཆོག་གིས་ད་ལྟ་དེབ་དཔེ་ཡག་པོ་ཅིག་བཏོན་གནང་ཡོད་རེད་ར། ཨ་ནི་དེ་འདྲའི་གི་དུས་ཚོད་བཟང་པོ་ཅིག་ལ་ཨ་ནི་དགྲ་བོ་དར་ནག་གི་ལྟད་མོ་བསྟན་ཡག་མོས་ཀྱི་གཞིས་ཆགས་དེ་ནས་མི་དེ་ཚོ་ཅིག་སི་ལངས་བསྡད་འདུག་ལབ་ཀྱི་འདུག་དེ་དཔེ་སེམས་པ་སྐྱོ་བོ་འདྲ་བོ་ཅིག་བྱུང་སོང་ར། ང་ཚོ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ཨ་ནི་ནང་པ་དཔེ་མང་པོ་ཡོད་རེད་ར། ཨ་ནི་ནང་པའི་ལྟ་གྲུབ་ཐོག་ནས་འགྲོ་བ་ཡིན་ན་ད་ལས་རྒྱུ་འབྲས་ལབ་ཡ་ཅིག་བསམ་བློ་ཅིག་བཏང་དགོས་ཀྱི་རེད། ཨ་ནི་བོད་ཀྱི་བསྟན་པ་འདི་སྲུང་སྐྱོབ་བྱེད་ཡ། ཆབ་སྲིད་འདི་སྲུང་སྐྱོབ་བྱེད་ཡ་ལབ་ཡ་འདི་གལ་ཆེན་པོ་འདྲ་བོ་ཅིག་ཆགས་ཀྱི་རེད་ར། ཡིན་ན་ཡང་བཙན་བྱོལ་ལ་ད་དགྲ་བོ་ནང་ལོགས་ནས་དགྲ་བོ་གཉིས་པ་ཅིག་ཐོན། ཨ་ནི་ཁོ་ཚོ་སྔོན་མ་ནས་ཕྱིན་ནས་ཕེ་རེ་མང་པོ་བརྒྱབ་བསྡད་ཡོད་རེད་ར། ད་ཕེ་རེ་རྒྱག་རྒྱུ་ནས་དམིགས་བསལ་གྱི་ཕེ་རེ་གཉིས་དེ་རྣམ་པ་ཚོས་ཀྱི་མཁྱེན་གྱི་རེད། 2023གྱི་སྤྱི་ཟླ་9པའི་ནང་ལ་སྤྱི་འཐུས་གྲོས་ཚོགས་ཚོགས་པའི་གི་སྐབས་སུ་ཨ་ནི་དགྲ་བོ་དར་ནག་གུང་ཁྲན་དར་ནག་གི་ཨ་ནི་མི་དེ་འདྲའི་མང་པོ་ཅིག་དམིགས་བསལ་གྱི་རྒན་གོག་དེ་འདྲ་ལ་མགོ་སྐོར་གཡོགས་ནས་ཁྲིད་སླེབས་པ་དང་དེ་འདྲའི་གི་ཐོག་ནས་ཨ་ནི་སྐད་འབོད་འདྲ་བོ་ཅིག་བརྒྱབ་ཡོད་རེད། དེ་ནས་ཟླ་ཉིན་ལོ་ཡི་ཕེ་རེ་འདྲ་བོ་ཅིག་བརྒྱབ། ད་ཁོང་ཚོ་ག་རེ་བྱེད་ནས་མ་བྱེད་ནས། ཁོ་རང་ཚོ་སྟོང་པ་ཡི་ཀླད་ཀོར་རེད། ལོག་འགྲོ་ཡ་དེ་སྟོང་པ་རེད། ད་ཕེ་རེ་རྒྱབ་རྒྱབ་བྱས་ནས་ཁོ་རང་ཚོས་ཀྱི་ཅིག་དགོས་ཡོད་ལབ་ཡ་དེ་ཚོ་ནི་ཚང་མ་ལོ་སྒྲུབ་བཞག་ཡོད་རེད། སྤྱི་འཐུས་གྲོས་ཚོགས་ནང་ལོགས་ལ་ར། ཁྲིམས་ཞིབ་པ་དགོས་ཡོད་ལབ་ཡ་དེ་དེ་ཚོ་ཚང་མ་ལོ་ཧྲ་ཏག་ཏག་བྱས་ནས་སླེབས་བསྡད་ཡོད་རེད་ད། རེད་བ། ད། ད་དུང་ཁོ་ཚོ་ལ་ཅིག་འདོད་པ་མ་ཁེངས་ནས་ཅིག་ཉག་ག་ཉོག་ག་མང་པོ་ཅིག་བྱས་བསྡད་ཤག་ད་དེ་ང་ཡ་མཚན་གྱི་འདུག་ཞུ་ཡ་ཡིན་པ། ཁོ་ཚོ་ད་ག་རེ་དགོས་རེད་ལབ་ཡ་དེ་རེད་བ། ད་ག་རེ་དགོས་རེད་ལབ་ཡ་དེ་རེད། ཨ་ནི་སེམས་པ་སྐྱོ་བོ་ཅིག་ལ་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་སེམས་ཁམས་ཐང་པོ་མེད་སྐྱོ་གི་མི་དེ་འདྲའི་དགྲ་བོ་དར་ནག་གི་གུ་རུབ་དེ་ནང་ལོགས་ནས་ཐོན་ཡོང་གི་འདུག་ཨ། སྔོན་མ་ནས་ཐེངས་མ་གཅིག་ཞུས་ད་ཞུས་ཚར་ཡིན། དཔེ་ཐབས་སྐྱོ་མཐོང་སོང་ཟེར་བ། དངོས་གནས། ད་དགྲ་བོ་དར་ནག་དེ་གི་ག་བ་ལ་ཡིན་ན་ཡང་རྙོག་དྲ་འདྲ་བོ་ཅིག་བཟོས་ཟེར་བ་དེ། ཨ་ནི་དམིགས་བསལ་གྱི་ཁོ་རང་ཚོའི་གི་མི་ནག་དཔོན་ནག་ཅོ་སྤེན་ཚེ་གཅིག་གི་རྐུབ་བཀྱག་དེ་སྦྱར་རྩི་ནང་བཞིན་རྐུབ་དེ་རྐུབ་བཀྱག་དེ་ག་ལ་སྦྱར་ནས་བཞག་ཡ་ཆེད་དུ་ཨ་ནི་ག་བ་ག་ས་ལ་རྙོག་དྲ་འདྲ་བོ་འདྲ་བཟོས། ཁོ་ཚོ་ལ་དཔལ་འབྱོར་ནི་ཞེ་པོ་ཅིག་ཡོད་རེད་ལབ་ཀྱི་འདུག་ཨ། ད་འདྲེ་མོ་དར་ནག་དགྲ་བོ་དར་ནག་བསྟན་ཡ་དེ་གའི་ལབ་སོང་བ། དཔལ་འབྱོར་ཡོད་སྐྱོ་དེ་ཚོ་སྒོར་མོ་ཀ་རོར་ཁོ་ར་ཡོད་རེད་ལབ་དེ་ཚོ་དེ་འདྲས་ཀྱི་དཔལ་འབྱོར་སྤྲད་མཁན་སུ་ཡོད་རེད་ལབ་ཀྱི་སྐད་ཆ་ཅིག་ཆགས་ཀྱི་འདུག་ཟེར་བ། ང་རང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་མི་མང་ལ་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཡོད་རེད། མི་མང་མང་པོ་ཅིག་ལ་ཁང་པ་མེད་པ། མང་པོ་ཅིག་ལ་ཞིང་ཁ་མེད་པ་རེད་བ། སློབ་གྲྭ་ལ་འགྲོ་ཡས་ཀྱི་དངུལ་མ་འདང་བ། ཟ་ཡས་འཐུང་ཡས་ཀྱི་དཀའ་ངལ་ཡོད་པ། རྒན་གོག་ཁ་ཤས་ཅིག་དངོས་གནས་ལྟ་རྟོག་བྱེད་མཁན་མེད་པ། དཀའ་ངལ་ཧ་ལས་པ་ཡོད་རེད། ཡིན་ན་ཡང་དགྲ་བོ་དར་ནག་དེ་ཚོ་ལ་དངུལ་ཡོད་རྒྱུ་དེ་ཚོ་ཅིག་མི་མང་ལ་ཕན་ཡག་གི་ལས་ཀ་ནི་ཁྱོན་ནས་མ་བྱས་པ་བྱས། ཨ་ནི་མི་མང་བླ་ལྷག་བསྡད་རྒྱུ་ད་ཨིན་སྐད་ནང་ཞུས་པ་ཡིན་ན་ཛོམ་བི་ལབ་ཀྱི་རེད་བ། ཛོམ་བི་དེ་ཚོ་ཅིག་ཁོ་ཚོ་ལ་ལྟོ་འདྲ་བོ་དེ་མི་གི་ཁྲག་རེད། བྱས་ཙང་དགྲ་བོ་དར་ནག་གི་ལྟོ་དེ་མི་མང་ནང་ལོགས་ལ་གཏོར་བཤིག་བཏང་ནས་ཅིག་ཉག་ག་ཉོག་ག་མང་པོ་བཟོས། ཨ་ནི་སྤྱི་ཚོགས་དཀྲུགས་ནས་ཨ་ནི་ཁོ་ཚོ་གྲོད་ཁོག་དེ་རྒྱག་བསྡད་ཀྱི་འདུག་ཨ། ད་ཁོ་རང་ཚོས་ཀྱི་དངོས་གནས་དངུལ་མང་པོ་ཡོད་ལབ་ཡས་དེ་ད་བོད་གཞུང་ལ་ནི་ཕུལ་ཐུབ་ཀྱི་ཡོད་མ་རེད། ཨ་ནི་ཅིག་ཡག་པོ་བྱེད་རྒྱུ་གི་ལས་ཀ་ནི་རྐང་རྡོ་ཅིག་བཏོན་ཡོད་མ་རེད། ཡིན་ནའི་བཙན་བྱོལ་བོད་གཞུང་གི་ཨ་ནི་བོད་མི་མང་གི་དཔལ་ལྡན་སྤྱི་འཐུས་རྣམ་པ་གཉིས་ནི་འདོད་རྒུ་གླིང་ལ་ཕེབས་རྒྱུ་དེ་ལ་ཡང་ངོ་རྒོལ་བྱེད་ཀྱི་ཅིག་དེ་འདྲའི་ལས་འགུལ་འདྲ་བོ་འདྲ་སྤེལ་ཡ་ལ་ཅིག་དཔལ་འབྱོར་གྱི་རྒྱབ་སྐྱོར་དེ་འདྲ་བྱེད་ཀྱི་མེད་འགྲོ་འདྲ་བོ་ཅིག་བསམ་གྱི་འདུག་ར། རྣམ་པ་ཚོས་ཀྱི་ད་བི་ཌིའོ་མང་པོ་ཅིག་གཟིགས་ཡོད་རེད། དེ་ནང་ལོགས་ལ་ཅིག་གདོང་པ་དེ་ཚོ་ལ་བལྟ་བ་ཡིན་ན་མི་ངོ་རེ་ངོ་རེ་བྱས་ནས་རེད། ད་དར་ནག་གི་གདོང་པ་དེ་ཚོ་ལ་བལྟ་བ་ཡིན་ན་ཚང་མ་ལོ་ཅིག་བླ་བརླག་བསྡད་པ་སྲིད་ལངས་བསྡད་པ་རེད་བ། ཀླད་པ་དེ་ཚོ་ཅིག་རུལ་བསྡད་རྒྱུ་ཅིག་བརྗོད་ཡ་མེད་པ་དེ་འདྲའི་རྐྱང་རྐྱང་རེད། ད་འདི་དཀའ་ངལ་འདུག་བ། ང་ཚོ་གཞིས་ཆགས་ཁག་ཁ་ཤས་ཅིག་ལ་མི་ལ་ལས་ཀ་མེད། ལས་མེད་བྱས། ཨ་ནི་ཞིག་དུས་ཚོད་ལབ་ཡ་དེ་མང་དྲགས་ན་ཨ་ནི་མི་ལ་ཀླད་པ་དེ་ག་བ་ག་ས་ལ་རྒྱུག་བསྡད་ནས་ཨ་ནི་ཅིག་ངན་པའི་གི་ལམ་ལ་འགྲོ་ཡ་གི་ད་དེ་ཉེན་ཁ་ཆེན་པོ་ཆགས་ཀྱི་ཡོད་རེད་ལབ་ཡ་དེ་རེད་ར། ཨ་ནི་རྒན་གོག་རྣམ་པ་ལ་ཅིག་ལྟ་རྟོག་བྱེད་མཁན་ཡག་པོ་མེད་པ། ཆོས་ཡག་པོ་མ་ཤེས་པ་ཨ་ནི་ཡར་མར་ཁྲིད་མཁན་གྱི་མི་དེ་ཚོ་ཡག་པོ་མེད་དུས་ཁོང་ཚོ་རྒན་གོག་མང་པོ་ཅིག་ཀླད་པ་དེ་ཚོ་ཅིག་ག་ལབ་ད་སེམས་པ་དེ་ཚོ་སེམས་པ་སྐྱོ་པོ་བྱས། ཨ་ནི་དེ་ནས་ཟུར་ནས་ཅིག་ག་ལབ་དཔེ་ལེགས་བཤད་ནས་ཅིག་བསྟོད་ར་ཏོག་ཙམ་ཅིག་བཏང་ཡ་དང་ཨ་ནི་འདུག་སེ་འདུག་སེ་བྱེད་དུས་རྒན་གོག་དེ་ཚོ་ཡི་དགའ་ནས་ཨ་ནི་ལས་འགུལ་དེ་དངོས་གནས་ག་རེ་ཡིན་མིན་ཧ་མ་གོ་ནས་ཨ་ནི་རྒྱབ་སྐྱོར་བྱེད་ཡ་འདྲ་བོ་འདྲ་འདུག་ད་ད་ལྟ་འདོད་རྒུ་གླིང་ལ་དཔལ་ལྡན་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་དཔལ་ལྡན་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གཉིས་ཀྱིས་ད་ད་ལྟ་མི་སྒེར་ལ་མཆོད་འབུལ་གནང་རྒྱུ་དེ་ཚོ་ལ་ཅིག་རྗེས་སུ་ཡི་རང་བྱེད་མེད་པ་ཐོག་ནས་ཨ་ནི་ཐ་ན་བླ་བརླག་རྒྱུ་ཁ་ཤས་ཅིག་ཨ་ནི་ཚོགས་ཁང་དེ་འདྲའི་ནང་ལོགས་ལ་ཅིག་འཛུལ་ནས་སྐད་འབོད་རྒྱག་ཤག་ད་དེ་དཔེ་ཐབས་སྐྱོ་རེད་ཞུ་ཡིན་པ། ང་ཚོ་དགྲ་བོ་དངོས་གནས་དེ་ད་དགྲ་བོ་རྒྱ་ནག་ཆགས་དགོས་ར། ཨ་ནི་ད་ལྟ་དགྲ་བོ་དར་ནག་གི་ལག་པ་ལ་པི་ལེ་ཀར་ཌི་དེ་འདྲའི་འཁྱེར་ནས་ང་ཚོའི་སྤྱི་འཐུས་རྣམ་པ་གཉིས་ལ་ངོ་རྒོལ་བྱེད་ཡས་དེ་དེ་ཚོའི་གི་མི་ཕྲན་གྱི་ཨ་ནི་རྒྱ་མི་གཞུང་ཚབ་ཀྱི་མདུན་ལ་མི་ཚེ་ནང་ལོགས་ལ་ཐེངས་མ་གཅིག་གོམ་པ་རྒྱབ་ཐུབ་ཡིན་ན་ལབ་ཀྱི་སྐད་ཆ་ཅིག་ཆགས་ཀྱི་འདུག་ཟེར་ར། དེ་ནས་ད་ལྟ་མི་མང་གི་ཚོགས་འདུ་ཚོགས་ས་དང་དེ་འདྲ་ལ། སྐད་འབོད་དེ་འདྲའི་རྒྱབ་ཆོག་གི་ཡོད་རེད་པས་ལབ་དེ་རེད་བ། དེ་ཧོལ་ནང་ལོགས་ལ་སྐད་རྒྱག་ཡ་གི་ཆོག་མཆན་སུས་ཀྱིས་སྤྲད་པ་རེད་ལབ་དེ་རེད་བ། དངོས་གནས་བྱས་པ་ཡིན་ན་དེ་འདྲའི་གི་ལས་ཀ་དེ་བྱེད་པ་དང་ཨ་ནི་སྒང་ལ་ཅིག་གཞིས་ཆགས་ཀྱི་འཐུས་མི་ཡིན་ལབ་ནས་ད་སྐུ་ངོ་ལབ་དགོས་རེད། ཨ་ནི་དེ་ནས་གཞན་མི་ཅིག་ག་ལབ་དགོས་རེད། སྤྱི་མི་རེད། ད་བརྒྱ་དཔོན་རེད། ད་དེ་ཚོ་ཚང་མ་ལོག་གི་དངོས་གནས་བྱས་ན་དགྲ་བོ་དར་ནག་གི་ངོ་རྒོལ་བ་ཚོ་བླ་བརླག་རྒྱུ་དེ་ཚོ་མར་ཕུད་བཏང་དགོས་ཀྱི་ཡོད་རེད། ཡིན་ན་ཡང་གལ་སྐུ་ཆེ་མ་བྱས་ནས་འདུག་སེ་ལྷོད་ལྷོད་བྱས་བསྡད་བསྡད་ཀྱི་འདུག་དེ་ལ་ང་དོགས་པ་ཆེན་པོ་ཡོད་ཞུ་ཡ་ཡིན་པ། གཅིག་བྱས་ན་ཡང་ཁོ་རང་ཚོ་ཧང་འདྲ་བོ་ཅིག་སངས་བསྡད་ནས་སྐད་ཆ་བཤད་མ་ཤེས་པ་དེ་འདྲ་ཡིན་སྲིད་ཀྱི་རེད། ཡིན་ན་ཡང་ད་ལྟ་བོད་མི་མང་སྤྱི་འཐུས་རྣམ་པ་རྐང་སྟེགས་ཀྱི་མི་སྒེར་ལ་གཞུང་འབྲེལ་གྱི་ཐོག་ནས་ཕེབས་དུས་ཙམ་པ་ལ་དེ་ཚོའི་གི་མདུན་ལ་ཅིག་ཧོལ་དེ་འདྲའི་ནང་ལོགས་ལ་ངོ་རྒོལ་བྱེད་ཀྱི་ཆོག་མཆན་དེ་མ་སྤྲད་ན་ཡག་པོ་འདུག་དེ་འདྲ་བྱེད་དགོས་ལ་མ་བཅུག་ན་ཡག་པོ་འདུག་ཞུ་ཡ་ཡིན་པ། ད་ལྟའི་གི་ཆ་ལ་ངེད་ཀྱི་སུ་གཅིག་ལ་དམིགས་བསལ་གྱི་བཙུགས་གི་དེ་འདྲ་བཙུགས་གི་མེད་ར། ང་རང་གི་སེམས་ལ་བསམ་རྒྱུ་དེ་ཚོ་ཏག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 ་ད་ལྟ་ཞུས་བཞག་གི་ཡོད་ཟེར་ར། སྤྱིར་བཏང་ནས་ད་ངེད་ཀྱིས་ཞེ་དྲག་ཞེ་དྲག་བཤད་དགོས་ས་ཡོད་མ་རེད། ག་ཅི་ལབ་ན། རྣམ་པ་ཚོ་ཚང་མས་ཀྱིས་གཟིགས་ཡོད་རེད། ད་མོན་གྷོ་དེ་གཉིད་སད་འགྲོ་གི་འདུག་རེད་བ། དངོས་གནས་སྔོན་མ་འདྲ་བོ་འདྲ་ཡིན་པ་ཡིན་ན་ཨ་ནི་མོན་གྷོ་གི་ཀེམ་བརྒྱད་པ་བྱས། དེ་ནས་ཀེམ་དགུ་པ་ནས་ཀེམ་གཅིག་འདུག་ལབ་འདུག་ར། ཨ་ནི་དེ་འདྲའི་གི་དགྲ་བོ་དར་ནག་ཞ་ར་མི་མང་གིས་ཨ་ནི་སྐད་འབོད་རྒྱག་རྒྱུ་དང་རྙོག་དྲ་བཟོ་རྒྱུ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་མོན་གྷོ་ལ་སོགས་པའི་གི་སྐད་ཆ་ཆོ་མེད་རྒྱུ་དེ་འདྲའི་བཤད་དུས་ཙམ་པ་ལ་ཨ་ནི་མི་མང་ཉམ་ཆུང་དེ་ཚོ་ཁ་བཙུམ་བྱས་ནས་བསྡད་ཀྱི་ཡོད་རེད་ཟེར་ར། ཁ་ཤས་སེམས་ལ་དངོས་གནས་ཀྱི་ རྒྱབ་སྐྱོར་ཡོད་པ་ཡིན་ནའི་སྤྱི་ཚོགས་ཀྱིས་ག་རེ་ལབ་ཀྱི་རེད་བསམ་ནས་ཅིག་ཐོན་མ་ཐུབ་པ་དེ་འདྲས་བྱས་ནས་བསྡད་ཡོད་རེད། གདོང་པ་སྟོན་མ་ཐུབ་པ་བྱས་ནས་བསྡད་ཡོད་རེད། ཨ་ནི་ད་ལྟའི་གི་དུས་ཚོད་དེ་ལ་ཨ་ནི་དཀར་པོ་བྱེད་དགོས་ཡས་ཀྱི་གནས་ཚུལ་འདི་རྣམ་པ་ཚོས་གཟིགས་ཡོད་རེད། ཨ་ནི་མོན་གྷོ་ལ་བཞུགས་མཁན་གྱི་བུད་མེད་ཅིག་གི་ངོས་ནས་དེ་ཚོ་རྒྱ་མི་རྒྱུག་ཁྱི། རྒྱ་མི་སོ་པ་ལབ་ནས་སྐད་བརྒྱབ་ནས་དངོས་གནས་ངོ་དགྲ་བོ་དར་ནག་ལ་ངོ་རྒོལ་བྱེད་པ་གི་བུད་མེད་ཅིག་དེ་ལ་དངོས་གནས་ཨ་ནི་ངེད་ཀྱིས་ད་ད་རིང་ནས་བྱས་ནས་བོད་མི་མང་གི་བཙན་བྱོལ་ལ་བཞུགས་པའི་གི་དཔའ་མོ་ཅིག་བརྩི་གི་ཡིན་ཞུ་ཡ་ཡིན་པ། ག་ཅི་ཟེར་བ་ཡིན་ན་གཞིས་ཆགས་དེ་འདྲའི་གི་ནང་ལ་འཛུལ་བསྡད་དུས་ཙམ་པ་ལ་དངོས་གནས་སོ་སོའི་གི་ག་རེ་ལབ་དགོས་རེད་ད། སེམས་ལ་ཡོད་པའི་གི་སྐད་ཆ་དེ་བཤད་ཐུབ་ཡ་ལ་དངོས་གནས་བློ་ཁོག་ཅིག་དགོས་ཀྱི་རེད་ར། བློ་ཁོག་མེད་ན་ཨ་ནི་ཁ་བཙུམ་ནས་བསྡད་ཀྱི་འདུག་ཨ། དེའི་གི་ཐོག་ནས་ད་ལྟའི་གི་བུད་མེད་དེ་ལ་དངོས་གནས་ཁོ་རང་རྗེས་སུ་ཡི་རང་དང་ཨ་ནི་ང་ཚོ་བདེན་པ་རྒྱབ་ལོགས་ཀྱི་མི་མང་ཚང་མའི་གི་ཚབ་ཞུས་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཁྱེད་རང་གི་ཕྱག་ལས་གནང་རྒྱུ་དེ་ད་ལྟ་ཨ་ནི་བོད་མི་ས་ཡ་6་ཨ་ནི་བོད་རང་གི་ཆེད་དུ་ཨ་ནི་དངོས་གནས་དཀའ་ལས་བརྒྱབ་པ་དང་གཅིག་པ་བརྩི་གི་ཡོད། བྱས་ཙང་བཀའ་དྲིན་ཆེ་ཞུ་ཡ་ཡིན་ར། ད་འདི་དགའ་པོ་བྱེད་དགོས་ཡ་གཅིག་དེ་རེད། དགའ་པོ་བྱེད་དགོས་ཡ་གཉིས་པ་དེ་ད་ལྟ་ཨ་ནི་བུ་མོ་དེ་ལ་ཅིག་རྡུང་ག་འདྲ་བོ་ཅིག་འགྲོ་གི་འདུག་ལབ་སོང་ར། དགྲ་བོ་དར་ནག་ཞ་ར་མི་མང་གིས། དེ་དུས་ཙམ་པ་ལ་ཟུར་ལ་ང་རང་ཚོའི་གི་བདེན་པ་རྒྱབ་ལོགས་ཀྱི་རྒྱབ་སྐྱོར་བྱེད་མཁན་གྱི་ཕོ་གསར་མོ་གསར་དེ་འདྲས་མང་པོ་ཅིག་ཡར་ལངས་ནས་ཨ་ནི་ཕར་དགྲ་བོ་དར་ནག་ཞ་ར་མི་མང་གི་ངོ་རྒོལ་བ་དེ་ཚོ་ཧོལ་ནས་མར་ཕུད་བཏང་ཤག་ཞུ་ཡ་ཡིན་ར། འདི་ང་རང་ཚོ་བདེན་པ་རྒྱབ་ལོགས་ཀྱི་རྒྱལ་ཁ་ཐོབ་པ་དང་གཅིག་པ་རེད་ཞུ་ཡ་ཡིན་ར། འདི་ཡིན་དུས་མོན་གྷོ་འདི་གཉིད་སད་པ་བྱུང་བ་དེ་ལ་དངོས་གནས་ཀྱི་ཧ་ལས་པའི་གི་སེམས་ལ་དགའ་པོ་བྱུང་ཞུ་ཡ་ཡིན་ར། སྔོན་མ་2025འགོ་བཙུགས་དུས་ཙམ་པ་ལ་ངེད་ཀྱིས་གཅིག་ཞུས་ཡོད། ངས་ཞུས་ཏེ་2025འདི་ང་ལ་དམིགས་བསལ་གྱི་ལོ་གལ་ཆེན་པོ་ཅིག་ཆགས་ཀྱི་འདུག་ར། དམིགས་བསལ་གྱི་རྩ་ཆེན་པོ་ཅིག་ཆགས་ཀྱི་འདུག་དེ་རྒྱུ་མཚན་འདི་ཨ་ནི་འགྱུར་བ་ཆེན་པོ་ཞེ་པོ་ཅིག་འགྲོ་གི་རེད་ངེད་ཀྱིས་ཞུས་ཡོད་ར། ཨ་ནི་ད་ཡིན་ནའི་སྟབས་སྡུག་ག་ཅིག་ལ་ཨ་ནི་བོད་ལ་ས་ཡོམ་བརྒྱབ་ཡ་དང་དེ་འདྲས་ཀྱི་ཐོག་ནས་དཀའ་ངལ་མང་པོ་ཅིག་འཕྲད་ཡོད་རེད། ཡིན་ན་ཡང་ཆབ་སྲིད་ཀྱི་ཐོག་ནས་བྱེད་དུས་ཙམ་པ་ལ་ད་ད་ལྟ་འགྱུར་བ་ནང་ལོགས་ནས་ཨ་ནི་འགྱུར་བ་གོམ་པ་དང་པོ་ཤུགས་ཆེན་པོ་བརྒྱབ་མཁན་དེ་ཨ་ནི་ད་ལྟ་མོན་གྷོ་ལ་བཞུགས་མཁན་གྱི་བོད་མི་མང་གི་དཔའ་མོ། ད་རིང་དགྲ་བོ་དར་ནག་ཞ་ར་མི་མང་ལ་ཅིག་བཀའ་བཀྱོན་བཏང་ཐུབ་པ་རེད་བ། རྒྱ་མི་རྒྱུག་ཁྱི་ལ་ངོས་འཛིན་བྱེད་ཐུབ་པ། གདོང་པ་སྟོན་ནས་བྱེད་ཐུབ་པ། འདི་རེད་ཞུ་ཡ་ཡིན་པ། བྱས་ཙང་རྗེས་སུ་ཡི་རང་ཡོད། བསྔགས་བརྗོད་ཡོད། ཨ་ནི་ད་དུང་མུ་མཐུད་ནས་ང་རང་ཚོའི་གི་བོད་ཀྱི་བསྟན་པ་ཆབ་སྲིད་སྲུང་སྐྱོབ་བྱེད་ཀྱི་ཆེད་དུ་དཀའ་ལས་སྐྱོན་རོགས་གནང་ཞུ་ཡ་ཡིན་ར། དེ་ནས་ད་ལྟ་ཞུ་དགོས་ཡ་གལ་ཆེན་པོ་འདི་ང་ད་ལྟ་ད་རིང་ཞེ་དྲག་ཞེ་དྲག་ཐོན་མེད། སང་ཞོགས་ཆུ་ཚོད་7་པ་ལ་ལས་ཀ་འགོ་བཙུགས་ཀྱི་ཡོད། དེ་ཆུ་ཚོད་10་དང་ཕྱེད་ཀ་ཡོད་འདུག་ཨ། བྱས་ཙང་ད་རིང་གི་ད་ལྟ་གལ་ཆེན་པོ་ཞུ་ཡས་དེ་འདི་ཡིན། སང་ཉིན་མོན་གྷོ་ལ་དར་ནག་དགྲ་བོ་དར་ནག་ཞ་ར་མི་མང་གི་ངོ་རྒོལ་བྱེད་མཁན་གྱི་མི་དེ་ཚོ་དང་། ཨ་ནི་བདེན་པ་རྒྱབ་ལོགས་ཀྱི་མི་དེ་ཚོ་ཁོང་ཚོ་ཚང་མ་ལོ་ཚོགས་འདུ་ལ་སྐད་བཏང་ཤག་ཞུ་ཡིན་པ། བྱས་ཙང་སང་ཉིན་ཚོགས་འདུ་ཚོགས་ཡས་དེ་ཨ་ནི་གལ་ཆེན་པོ་ཅིག་ཆགས་ཀྱི་ཡོད་རེད། ཚོགས་འདུ་དེ་དགྲ་བོ་དར་ནག་ཞ་ར་མི་མང་ཁོ་རང་ཚོ་ག་རེ་ལ་ངོ་རྒོལ་རྒྱག་གི་ཡོད་དེ་ལབ་དགོས་ཡས་ཀྱི་ཁ་ལག་དང་གོ་སྐབས་ཅིག་རག་གི་ཡོད་རེད། སྤྱིར་བཏང་ནས་ཁོ་རང་ཚོ་ལ་དམིགས་བསལ་གྱི་ལབ་དགོས་ཡས་ནི་ཡོད་མ་རེད། ག་དུས་ཡིན་ནའི་སྲིད་ལངས་པ་ནང་བཞིན་བྱས་ནས་སྐད་ཆ་ཆོ་མེད་རྒྱུ་དེ་འདྲ་བཤད་བསྡད་ཀྱི་རེད། ཡིན་ན་ཡང་ད་བོད་པའི་གི་ཤ་ཁྲག་ཅིག་ཡོད་ཙང་ཨ་ནི་ཁོ་རང་ཚོ་ལ་གོ་སྐབས་ཅིག་སྤྲད་དགོས་རེད། ཨ་ནི་འདི་དང་མཉམ་དུ་ད་ལྟ་བདེན་པ་རྒྱབ་ལོགས་ཀྱི་དཔའ་མོ་ཅིག་ལངས་སོང་བ། འདི་དང་འདྲ་བའི་གི་རྒྱབ་སྐྱོར་བྱེད་མཁན་མང་པོ་ཅིག་ད་རེས་ཐོན་ཡོད་རེད། སང་ཉིན་ཚོགས་འདུ་དེ་ལ་འདི་ལས་རྒྱབ་སྐྱོར་བྱེད་མཁན་མང་བ་ཅིག་ཐོན་པའི་གི་ཨ་ནི་རེ་བ་ཞུ་གི་ཡོད་ར། ཨ་ནི་ཚོགས་འདུ་དེའི་ཐོག་ལ་ད་བོད་པ་འཛམ་གླིང་རྒྱལ་ཡོངས་ལ་ཡོད་པའི་གི་བོད་མི་རྣམ་པ་གིས་ག་ལེ་ག་ལེ་གཟིགས་འགྲོ་གི་རེད། དེ་དུས་ཙམ་པ་ལ་ཁྱེད་རང་ཚོ་གིས་མཁྱེན་དགོས་ཡས་དེ། ཨ་ནི་ད་ལྟ་ད་ནང་གུང་ཁྲན་ཞ་ར་མི་མང་གི་ལས་འགུལ་བྱེད་ཡས་དེ་ལ་ད་ལྟ་བར་དུ་གྲུབ་འབྲས་མེད་པ་རེད་བ། ཨ་ནི་ལས་འགུལ་ལ་ཆ་ཤས་ལེན་མཁན་དེ་ཚོ་སོ་སོའི་གི་ལྟོ་ཟ་ཡ་རང་གི་ཆེད་དུ་ཨ་ནི་ཁ་ནས་འདྲ་མིན་སྣ་ཚོགས་བཤད་པ་རེད་བ། འོ་དེ་ཚོ་ཧ་གོ་བ་གནང་རོགས་གནང་ཞུ་ཡིན་པ། ད་དགྲ་བོ་ད་ནང་ཞ་ར་མི་མང་གི་ནང་ལ་ཡོད་པའི་གི་ད་ག་རེ་ལབ་དགོས་རེད། རྒྱ་མི་རྒྱུག་ཁྱི་གཅིག་ཨ་རི་ལ་ཡོད་རེད། ཚེ་བརྟན་ནག་པོ་ནག་རི་ལབ་མཁན་ཅིག་ཡོད་རེད་བ། རྒྱུག་ཁྱི་གཉིས་པ་དེ་ནི་ད་ལྟ་དགྲ་བོ་ད་ནང་བསྟན་དགྲ་ཁྱི་མོ་ལབ་ཡ་དེ་ཧྥ་རན་སི་ལ་ཡོད་མཁན་དེ་རེད་བ། ཨ་ནི་འདི་དང་མཉམ་དུ་ད་འདི་གཉིས་ཀྱི་མཉམ་དུ་རྒྱ་མི་རྐུབ་བཏགས་ནས་བསྡད་མཁན་དང་ཅོ་སྤེན་ཚེ་གི་རྐུབ་བཏགས་ནས་བསྡད་མཁན། ཨ་ནི་མོན་གྷོ་ལ་ཡོད་པ། ལ་དྭགས་ལ་ཡོད་པ། ད་ས་གནས་མ་འདྲ་མ་འདྲ་ལ་མི་རྐང་རེ་གཉིས་ཅིག་ད་ཁྱི་སྨྱོན་པ་བླངས་པ་ནང་བཞིན་བླངས་ནས་བཞག་ཡོད་རེད་ར། ཨ་ནི་ད་ངེད་ཀྱིས་ཞུ་ཡ་ད་ཞེ་དྲག་ཞེ་དྲག་ཞུ་ཡ་ད་ལྷག་མི་འདུག་ར། ང་ནི་དྲང་པོ་ཞུ་དགོས་ར། ང་ད་རིང་ལྷོད་ལྷོད་བྱས་ནས་བཤད་དགོས་ཡ་དེ་རྒྱུ་མཚན་ག་རེ་ཡིན་ཟེར་བ་ཡིན་ན། དངོས་གནས་ང་ཚོ་བདེན་པ་རྒྱབ་ལོག་གི་མི་དེ་ཚོ་ད་དངོས་གནས་གཉིད་སད་ནས་ལངས་འགྲོ་གི་འདུག་ཨ། མི་ཁ་ཤས་ཁ་བཙུམ་ནས་བསྡད་རྒྱུ་དེ་ཚོ་ད་རིང་བི་ཌིའོ་ནང་ལོགས་ལ་ལངས་པ་མཐོང་བ་དེ་གིས་ཧ་ལས་པའི་གི་སེམས་པ་སྐྱིད་པོ་བྱུང་སོང་། དགའ་པོ་བྱུང་སོང་ཞུ་ཡ་ཡིན་ར། དངོས་གནས་བྱས་ན་ད་ནང་གུང་ཁྲན་ཞ་ར་མི་མང་གི་མི་དེ་ཚོ་སྐད་འབོད་རྒྱབ་ཡ་དང་དེ་འདྲས་བྱེད་དུས་ང་ཚོ་བདེན་པ་ལ་དགའ་མཁན་གྱི་མི་མང་པོ་ཅིག་ཕ་གི་ལ་སྐད་འབོད་ལ་ཡོང་ནས་ཡོང་ན་ད་ཡོང་ཆོག་ཆོག་རེད་ར། དགྲ་བོ་ད་ནང་ཞ་ར་མི་མང་གི་མི་ལས་རྦད་ལྷག་པ་ཅིག་ཡོང་ན་ཡོང་ཆོག་ཆོག་རེད། ཡིན་ནའི་ང་ཚོ་ཡོང་ཡོད་མ་རེད། ག་རེ་བྱས་ལབ་ན་ཁོང་ཚོ་ཕེ་རེ་རྒྱག་ཡ་དེ་ཨ་ནི་སྨྱོ་ནས་ཕེ་རེ་རྒྱག་པ། སྲི་ལངས་ནས་ཕེ་རེ་རྒྱག་པ། དེ་འདྲའི་ཁྱི་སྨྱོན་པ་ནང་བཞིན་ཕེ་རེ་རྒྱག་པ་དེ་ང་ཚོས་ཧ་གོ་གོ། ད་སྨྱོན་པ་ལ་ཡ་བྱས་ན་ཆོ་ནི་ག་རེ་འདུག་ཟེར་ར། གྲུབ་འབྲས་ནི་ཁོང་ཚོ་ལ་ཐོན་ཡ་ནི་ཡོད་མ་རེད་ལབ་ནས་འདུག་ད་ལྟ་བར་དུ་བཞག་བཞག་ཡོད་རེད། ཡིན་ན་ཡང་ཁོང་ཚོའི་གི་སྤྱོད་པ་དེ་ལ་ཅིག་ག་ལབ་དགོས་རེད། ཡར་རྒྱས་འགྲོ་བའི་ཚབ་ལ་སྡུག་རུ་སྡུག་རུ་འགྲོ་དུས་ཨ་ནི་ཅིག་བདེན་པ་རྒྱབ་ལོག་གི་མི་སྣ་རྣམ་པ་ཡི་དངོས་གནས་སྤྱི་ཚོགས་ནང་ལོགས་ལ་གདོང་པ་སྟོན་ནས་དངོས་གནས་ཀྱི་གཞིས་ཆགས་ཀྱི་ཁོར་ཡུག་ལ་བཤད་དགོས་མེད་པ་ཐོག་ནས་གདོང་པ་སྟོན་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད། ཨ་ནི་ད་ད་ལྟ་འགོ་ཚུགས་ཡོད་རེད། ད་ག་ནང་བཞིན་གཞིས་ཆགས་གཞན་པ་དེ་ཚོ་ལས་བདེན་པ་རྒྱབ་ལོག་གི་མི་རྣམ་པ་ཡར་བཞེངས་རོགས་གནང་ཟེར་བ། Be proud of yourself. སོ་སོའི་གི་བོད་མི་རིགས་ཀྱི་ལ་རྒྱ་དེ་ཡོད་པའི་གི་སྤོབས་པ་གི་ཐོག་ནས་ཨ་ནི་ང་ཚོའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་དང་བདེན་པ་རྒྱབ་ལོག་གི་སྤྱི་འཐུས་རྣམ་པ་ལ་རྒྱབ་སྐྱོར་བྱེད་ཡས་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན་ར། ད་དེ་ནས་གནས་ཚུལ་གཞན་པ་གོ་ཡ་གཅིག་ལ་ཧུན་སུར་གཞིས་ཆགས་ནས་གནས་ཚུལ་སླེབས་ཡ་དེ། ཨ་ནི་ཧུན་སུར་ལ་དགྲ་བོ་དར་ནག་ཞྭ་ར་མི་མང་གི་རྒྱ་མི་རྐུབ་ལྡག་མཁན་གྱི་རྒྱུག་ཁྱི་ཁ་ཤས་ཅིག་ཁང་པ་རེ་རེ་ནང་ལ་འགྲོ་ནས་ཨ་ནི་གྷི་རིན་བུག་མིག་སྟོན་དང་ལབ་ཡ་དང་། ཨ་ནི་གྷི་རིན་བུག་གི་ནང་ལོགས་ལ་མིང་ག་རེ་ཡིན་པ་དང་། ཨ་ནི་ག་རེ་ལབ་དགོས་རེད། དེ་ཚོ་ཚང་མ་ལ་ཨིན་ཕོར་མེ་ཤན་ད་གནས་ཚུལ་དེ་ཚོ་ལེན་ཡ་གི་འབད་བརྩོན་བྱེད་ཀྱི་འདུག་ཟེར་ར། ཨ་ནི་དེ་གྷི་རིན་བུག་བསྟན་དང་དེ་ཚོ་ཚར་ནས་ཨ་ནི་ཤོག་བུ་ཅིག་འཁྱེར་སླེབས་ནས་ད་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་ས་ཡིག་རྒྱབ་ལབ་ཀྱི་འདུག་ལབ་ཡོད་རེད་ར། དེ་གནས་ཚུལ་དེ་ཧུན་སུར་གཞིས་ཆགས་ནས་སླེབས་སོང་། ཨ་ནི་ངེད་ཀྱིས་ཞུ་ཡས་དེ་ག་རེ་ཡིན་ཟེར་བ་ཡིན་ན་ར། སྤྱིར་བཏང་ནས་མི་གི་ནང་ལ་འགྲོ་ཆོག་ཆོག་ཧམ་བཤད་བྱས་ནས་འགྲོ་ཡས་དེ་འདྲས་ཡོད་མ་རེད་ཞུ་ཡས་ཡིན་པ། ཨ་ནི་གཞིས་ཆགས་ཀྱི་ལ་ད་ག་རེ་ལབ་དགོས་རེད། གཞིས་འགོ་འདྲ་བོ་ཅིག་ཡོད་རེད་བ། ཨ་ནི་དེ་གི་དེ་འདྲའི་སོ་སོའི་གི་གཞིས་ཆགས་ནང་ལོགས་ལ་དེ་འདྲའི་འདྲ་མ་འདྲ་བྱུང་གི་ཡོད་པ་མཁྱེན་གྱི་མེད་ན། དེ་ཡ་མཚན་པོ་རེད་ཞུ་ཡས་ཡིན་ར། ཨ་ནི་མཁྱེན་གྱི་ཡོད་པ་ཡིན་ན་ཨ་ནི་དེ་གི་ཐོག་ལ་ཅིག་སྐད་ཆ་མ་བཤད་པ་དེ་འདྲས་ག་འདྲས་ཡིན་ན། བྱེད་མ་ཆོག་པ་ལ་དེ་འདྲས་བྱེད་ཆོག་མེད་པ་ལ་བྱེད་ཆོག་མ་རེད་ལབ་ནས་ལབ་མ་ཐུབ་པ་དེ་འདྲས་ག་འདྲས་ཡིན་ན་ཞུ་ཡས་ཡིན་པ། སྤྱིར་བཏང་ནས་གྷི་རིན་བུག་ལབ་ཡས་དེ་ང་ཚོའི་གི་ད་རྒྱལ་ཁབ་འདྲ་བོ་ཅིག་ཡིན་པ་ཡིན་ནའི་རེད། ས་གནས་ག་བ་ལ་བཞུགས་ཀྱི་ཡོད་ནའི་རེད། སོ་སོའི་གི་ཨའི་ཌེན་ཊི་ཊི་དེ་ཆགས་དགོས་རེད་ར། དེ་ཡིན་དུས་གཟབ་གཟབ་གནང་དགོས་རེད་ཟེར་ར། བོད་མི་ཚོ་ལ་གྷི་རིན་བུག་གི་དེ་འདྲའི་སྟོན་དང་ལབ་མཁན་དེ་འདྲ་ཡོད་པ་ཡིན་ན་རྩ་བ་ཉིད་ནས་སྟོན་ཡ་ཡོད་མ་རེད་ཟེར་ར། ག་རེ་བྱས་ནས་ཟེར་བ་འདི་སོ་སོའི་གི་ཨའི་ཌེན་ཊི་ཊི་ཆགས་དགོས་རེད། ད་སོ་སོའི་གི་གྷི་རིན་བུག་དེ་ལ་པར་བརྒྱབ་པ་ཡིན་ནའི་རེད། མིང་དང་ད་དེ་ནང་ལོགས་གནས་ཚུལ་ཡོད་རྒྱུ་ཚང་མ་རྐུ་མ་བརྒྱབ་ནས་ཨ་ནི་རྗེས་མ་གྷི་རིན་བུག་བརླག་སོང་ལབ་ནས་དེ་འདྲའི་གསར་པ་ཅིག་བཟོས། ཨ་ནི་ཕྱི་རྒྱལ་འགྲོ་ཡ་ལ་དེ་འདྲའི་ལ་ བེད་སྤྱོད་བཏང་མ་སྲིད་པ་མ་རེད་ཞུ་ཡ་ཡིན་པ། བྱས་ཙང་ཧུན་སུར་གཞིས་ཆགས་ལ་གྷི་རིན་བུག་བསྟན་དང་ལབ་ཡ་དང་ཨ་ནི་ཆོས་བརྒྱུད་སྤྱི་འཐུས་མི་དགོས་ལབ་ནས་སའིན་རྒྱབ་དང་ལབ་ཡ་བྱེད་དོ། ཨ་ནི་དེ་ཚོ་ལ་མི་མང་རྣམ་པ་གིས་ཡ་གནང་གི་ཡོད་མ་རེད། སྤྱིར་བཏང་ནས་ད་ད་ནང་ཁོང་ག་ལ་བར་ད་དགྲ་བོ་ད་ནང་གུང་ཁྲན་ཤ་ར་མི་མང་གི་རྒྱུག་ཁྱི་དེ་འདྲས་ཁོང་ཚོ་ད་ཟ་ཡ་འཐུང་ཡ་ཆེད་དུ་པེ་ཤ་ཏེས་ཏེས་རག་རྒྱུ་གི་ཐོག་ནས་ཨ་ནི་ཁྱེད་རང་ཚོ་ལ་བརྙས་བཙག་ག་ཡོང་གི་རེད། ཡིན་ན་ཡང་བརྙས་བཙག་ག་ཡོང་པ་ཡིན་ནའི་སོ་སོའི་གི་བདེན་པའི་གི་ལམ་ལ་འགྲོ་མཁན་གྱི་མི་ཅིག་ཡིན་པ་ཐོག་ནས་སྤོབས་པའི་ངང་ནས་མེད་ལབ་ཡ་དེ་ཧ་གོ་དགོས་ཀྱི་རེད། ང་ཚོའི་སྤྱི་ཚོགས་ནང་ལ་ལགས་སོ་དང་ལགས་སོ་ལབ་ཡ་གཅིག་པོ་དེ་གི་ཨ་ནི་མི་ཡག་པོ་བརྩི་ཡ་དེ་འདྲས་ཅིག་བསམ་བློ་ལ་དེ་འདྲས་འདྲ་བོ་ཅིག་ཡོད་རེད་བ། ཨ་ནི་མཚམས་མཚམས་མེད་ལབ་ཤེས་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན་པ། ཨ་ནི་མེད་མེད་ལབ་མ་ཤེས་མཁན་གྱི་མི་དེ་འདྲ་ཡོད་པ་ཡིན་ན་ཨིན་སྐད་ནང་ལ་ཅིག་དེབ་ཅིག་ཡོད་རེད། How to say no། མེད་ལབ་སྟངས་ག་འདྲས་ལབ་དགོས་རེད་ལབ་ཡ་ཅིག་ཡོད་རེད་བ། དེབ་ཅིག་དམིགས་བསལ་ཅིག་བཏོན་བཞག་ཡོད་རེད་ར། དེ་ཚོ་དྲན་ཀློག་ཐུབ་ན་ཡག་པོ་ཡོད་རེད་ཞུ་ཡ་ཡིན་པ། འོ་དེ་འདྲའི་འདྲ་བོ་ཡིན་ད། བསམ་ཡག་པོ་བཏང་ར། དེ་ཚོ་གད་མོ་ཤོར་ཡ་གི་སྐད་ཆ་ཅིག་རེད་ར་བ། ད་ལྟ་ངེད་ཀྱི་ངོ་དེབ་ནང་ལོགས་ལ་ཅིག་བརྙན་ཐུང་ཅིག་བཏོན་བཞག་ཡོད། ཨ་ནི་དགྲ་བོ་ད་ནང་ཤ་ར་མི་མང་གིས་ཁོ་རང་ཚོའི་རྐང་ཁ་ཤས་ཅིག་གི་ངོ་རྒོལ་ག་རེ་མོ་ག་རེ་བྱས་པ་ཡིན་ནའི་ཁོང་ཚོ་ལ་བདེན་པ་རྒྱལ་ལོ་མི་རྣམ་པ་གིས་མར་ཧོལ་ནས་མར་ཕུད་བཏང་བཞག་ཡོད་རེད། ཞབས་འདྲེན་རེད་བ། ད་ཁོང་ཚོ་མི་དགོས་ལབ་དགོས། ད་གད་སྙིགས་མི་དགོས་ལབ་ཡ་གི་དུས་ཚོད་ཅིག་སླེབས་བསྡད་ཡོད་རེད་ར། ཨ་ནི་དགྲ་བོ་ད་ནང་ཤ་ར་མི་མང་གི་མི་དེ་ཚོས་ཀྱི་ད་ད་ལྟ་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་དང་བོད་མི་མང་སྤྱི་འཐུས་མཁན་པོ་ཀུན་དགའ་བསོད་སྟོབས་མཆོག་གཉིས་ལ་བཀའ་མོལ་གནང་ཡ་ལ་བར་ཆད་བཏང་བའི་གི་སྐད་ཆ་འདྲ་བོ་ཅིག་རེད། ཡིན་ནའི་བར་ཆད་བཏང་ཐུབ་མི་འདུག་ཞུ་ཡ་ཡིན་པ། ངའི་ངོ་དེབ་ནང་ལ་བི་ཌིའོ་དེ་བླུགས་ཡོད་པ་ནང་བཞིན་མི་དེ་འདྲའི་མང་པོ་ཕེབས་ཤག་ཧོལ་ཆེན་པོ་དེ་འདྲའི་ནང་ལ་མི་ཧ་ལས་པའི་གི་མང་པོ་འདུག་ཞུ་ཡ་ཡིན་པ། ཨ་ནི་དེའི་སྒང་ལ་གཞུང་འབྲེལ་མ་ཡིན་པའི་གི་ཚོགས་པ་མང་པོའི་གི་མི་འདུག་ཞུ་ཡ་ཡིན་ར། ཨ་འདི་གིས་ང་ཚོ་དགའ་བསུ་བྱེད་དགོས་ཡ་ཅིག་རེད། ད་ད་ལྟ་ལོ་ན་དེ་ད་ག་ལ་ལོ་ན་རེད་ལབ་དགོས་ར། ད་ལོ་ན་ལབ་ཡ་དེ་ད་དངོས་གནས་ཀྱི་བསམ་བློ་ཅིག་བཏང་པ་ཡིན་ན་ཨ་ནི་དགྲ་བོ་ད་ནང་ཤ་ར་མི་མང་གི་ལོ་དེ་རེད་འདྲ་བོ་ཅིག་ཡིན་པའི་སྐད་ཆ་འདྲ་བོ་ཅིག་ཡིན་གྱི་རེད་ར། ཡིན་ན་ཡང་དེ་ལ་གདོང་ལེན་བྱེད་དགོས་ཀྱི་རེད། ཨ་ནི་ལས་འདྲ་བོ་ཅིག་ཡིན་པ་ཡིན་ནའི་ལས་དེ་ལ་ཅིག་འགྱུར་བ་བཏང་ཡ་ཡོད་ར། དེ་ང་ཚང་མ་ལ་ང་ཚོའི་གི་ལག་པ་ལ་ཡོད་རེད། བྱས་ཙང་ང་ཚོ་ལ་རྒྱལ་ཁ་ཆེན་པོ་ཅིག་ཐོབ་ཤག་ཞུ་ཡ་ཡིན་པ། དེ་རིང་ད་ནང་གུང་ཁྲན་ཤ་ར་མི་མང་གིས་སྐད་རྒྱབ་པ་ལ་ཅིག་འགོ་བཙུགས་སྟངས་ལ་ཨིན་འདྲ་ཅིག་འགོ་བཙུགས་པ་བྱས་ཡིན་ན་ཡང་མཐའ་མ་དེ་ལ་རྒྱལ་ཁ་ཐོབ་ཡ་དེ་བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་གཉིས་ལ་རྒྱལ་ཁ་ཐོབ་སོང་ཞུ་ཡ་ཡིན་ར། བདེན་པ་རྒྱལ་ལོ་སྤྱི་འཐུས་རྣམ་པ་གཉིས་ལ་རྒྱལ་ཁ་ཐོབ་ན་ང་རང་ཚོ་བདེན་པ་རྒྱལ་ལོ་གི་བོད་པ་བོད་མི་རིགས་ཀྱི་ལ་རྒྱ་ཡོད་མཁན་གྱི་མི་སྣ་རྣམ་པ་ལ་རྒྱལ་ཁ་ཐོབ་པ་དང་གཅིག་པ་རེད་ཞུ་ཡ་ཡིན་ར། བྱས་ཙང་ང་ཚོ་དགའ་བོ་བྱེད་དགོས་ཡ་ཅིག་རེད་ར། ཨ་ནི་སྤྱིར་བཏང་ནས་ང་ཚོ་ཚང་མ་ཧ་གོ་གི་རེད། ང་འདྲ་བོ་ཅིག་ཡིན་པ་ཡིན་ནའི་སྔོན་མ་བོད་ཁྱིམ་སློབ་གྲྭ་ལ་ཆུང་ཆུང་ཡིན་དུས་ཙམ་པ་ལ་ཁྱིམ་ཚང་ལ་ང་ཚོ་ཞེད་སྣང་འདྲ་བོ་ཅིག་བྱེད་རེད། མཚམས་མཚམས་ཁྱི་སྨྱོན་པ་ཅིག་འདུག་ལབ་དུས་ཙམ་པ་ལ་གཉིད་ཁུག་ཡ་ནས་ཞེད་མཁན་འདྲ་བོ་ཅིག་བྱེད་ནས་ར། ཨ་ནི་ཅིག་སོ་གཅིག་བརྒྱབ་ན་ཁབ་མང་པོ་རྒྱག་དགོས་རེད་ལབ་ཡ་གི་དངངས་སྐྲག་འདྲ་བོ་འདྲ་ཡོད་ར། དེ་ཡིན་དུས་ང་ཚོ་དངངས་སྐྲག་བྱས་ནས་བསྡད་ཀྱི་རེད། ཡིན་ན་ཡང་ཧོ་དེ་ཡིན་དུས་ཙམ་པ་ལ་ད་ལྟ་དགྲ་བོ་ད་ནང་གུང་ཁྲན་ཤ་ར་མི་མང་གིས་ཨ་ནི་ད་ལྟ་རྒྱུག་ཁྱི་དེ་ཚོ་ལ་ད་ཁྱི་སྨྱོན་པ་དང་གཅིག་པ་འདྲ་བོ་ཅིག་བརྩིས་ཤག་ཞུ་ཡ་ཡིན་པ། ཁོང་ཚོ་ལ་གལ་ཆེ་ས་ནི་ཡོད་མ་རེད། ཁོང་ཚོ་ཁ་ནས་མཆིལ་མ་ཐོན་གྱི་ཐོན་གྱི་སྤོ་ཐོན་གྱི་ཐོན་གྱི་ལ་ནག་ཁྲིབ་དེ་ཕར་ཚུར་སྐྱོད་ཀྱི་ཡོད་མདོག་མདོག་བྱས་འགྲོ་གི་རེད། ཡིན་ནའི་སོ་སོའི་གི་ཨའོ་ར་ཅིག་ཡོད་ར། སོ་སོའི་གི་ཨེ་ནར་ཇི་དེ་པོ་སི་ཊིབ་ཡིན་པ་ཡིན་ན་ཡག་པོ་ཡོད་པ་ཡིན་ན་སོ་སོའི་གི་ཐག་གི་རི་ལ་ཨ་ནི་ཆོས་ཀྱི་ཐོག་ནས་ཁ་ལོ་པྲོ་ཊེག་ཤན་དེ་ཡོད་པ་ཡིན་ན་སོ་སོ་མི་གཅིག་ཡིན་ན་ཏེ་མི་ཊར་1་སྐོར་ར་སྐོར་ར་རྒྱག་ནས་སོ་སོ་ལ་དངོས་གནས་ཀྱི་ཆོས་ཀྱི་པྲོ་ཊེག་ཤན་སི་པི་རི་ཅུ་ཨལ་པྲོ་ཊེག་ཤན་དེ་ཡོད་པ་ཡིན་ན་ཨ་ནི་དགྲ་བོ་ད་ནང་ཤ་ར་མི་མང་གི་རྒྱུག་ཁྱི་དེ་ཚོས་ཀྱི་ཁ་ནས་འབོ་ས་ཐོན་གྱི་ཐོན་གྱི་ལ་ཨ་ནི་ག་རེ་མོ་ག་རེ་བཤད་པ་ཡིན་ནའི་དེ་ནག་ཁྲིབ་དང་སྡིག་སྒྲིབ་དེ་སོ་སོ་ལ་གོས་ཐུབ་ཀྱི་མ་རེད་ཞུ་ཡ་ཡིན་པ། ཞུ་ཡ་ཡིན་པ། བྱས་ཙང་ང་ཚོ་ལ་སོ་སོ་ལ་རག་ལས། ད་ང་འདྲ་བོ་ཅིག་ཡིན་ནའི་ དེ་དངོས་གནས་འབད་བརྩོན་མང་པོ་བྱས་ནས་ད་ལྟ་རྒྱ་མི་རྒྱུག་ཁྱི་དེ་ཚོས་ཀྱིས་ང་ལ་ཅིག་གནོན་ཤུགས་སྤྲད་ཀྱི་དེ་འདྲས་བྱེད་མ་ཐུབ་ཡས་ཀྱི་སོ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 ་ད་རྡོ་འདྲ་བོ་མཁྲེགས་པོ་ཅིག་བཟོས་བཞག་ཡོད། ཨ་ནི་ང་བུད་མེད་དཀྱུས་མ་ཚེ་བརྟན་ཆོས་སྒྲོན་ཅིག་གིས་དེ་བྱེད་ཐུབ་ཀྱི་འདུག་ན། ཨ་ནི་རྣམ་པ་ཚོ་ཚང་མས་ཀྱིས་ད་ག་རང་བྱེད་ཐུབ་ཀྱི་རེད་ཞུ་ཡིན་པ། དེ་ག་ལ་ཉི་མ་ཉི་མ་ངེད་ཀྱིས་ཐེངས་མ་ཁ་ཤས་ཅིག་ཞུས་ཡོད། ང་ཚོ་དགྲ་བོ་དར་ནག་ཞྭ་ར་མི་མང་གི་མི་གཅིག་ཡོད་པ་ཡིན་ན་ར། ད་དེ་གལ་ཆེན་པོ་འདྲ་བོ་ཅིག་བརྩི་གི་ཡོད་ན། ད་དེ་ཀྲོག་ཙེ་སྒང་ལ་རེད་ར། ད་ཀྲོག་ཙེ་དེ་སྒང་ལ་དགྲ་བོ་དར་ནག་ཞྭ་ར་མི་མང་གི་དཔོན་པོ་ནག་པོ་སྐྱག་ཚར་དེ་ཚོ་ཆང་རག་བཏུང་ནས་ཁ་ལས་བཤད་ནས་བསྡད་ཡོད་རེད་ར། ཀྲོག་ཙེ་དེ་ལ་རྐང་པ་ཡོད་མ་རེད། ཡིན་ནའི་ཀྲོག་ཙེ་དེ་སྒང་ལ་ཡག་པོ་བྱས་ནས་གཟིམ་ནས་བཞག་མཁན་དེ། ཀྲོག་ཙེ་དེ་གི་འོག་ལ་མི་མང་པོ་ཅིག་གིས་ཀྲོག་ཙེ་དེ་གཟིམ་ནས་བྱས་ནས་མ་ཟ་བ་བྱས་ནས་བསྡད་ཡོད་རེད་ར། ད་གལ་སྲིད་དེའི་འོག་ལ་ཡོད་རྒྱུ་གི་མི་དེ་ཚོ་ལང་གི་ལང་གི་བྱས་པ་ཡིན་ན། ཀྲོག་ཙེ་ས་ལ་ཟ་ན། ཨ་ནི་སྒང་ལ་བསྡད་མཁན་གྱི་ར་བཟི་ནས་ཆང་རག་བཏུང་བསྡད་མཁན་དེ་ཚོ་མེད་པ་བཟོ་ཡ་ལ་ལས་སླ་པོ་ཆགས་ཀྱི་འདུག་ཨ། འོ་འདི་དང་གཅིག་པ་རེད་ཞུ་ཡིན་པ། ཞེད་སྣང་ལབ་ཡ་དེ་རྩ་བ་ཉིད་བྱེད་ཡ་ཡོད་མ་རེད། ཞེད་སྣང་། Fear strategy། ཐབས་ལམ། དངངས་སྐྲག་དང་ཞེད་སྣང་གི་ཐོག་ནས་ཨ་ནི་མི་མང་ལ་ག་ལབ་དགོས་རེད། སོ་སོའི་གི་ལབ་རྒྱུ་ཚང་མ་འགྲིག་པ་ཡིན་མདོག་མདོག་བྱས་ནས་འདུག་བྱས་ནས་གནོན་ཤུགས་སྤྲད་ནས་བསྡད་ཡ་བྱེད་དོ། ཨ་ནི་དེ་འོ་འདི་སྟབས་མེད་པ་བཟོ་ཡ་དེ་ཨ་ནི་སོ་སོ་ལ་ཞེད་སྣང་ལབ་ཡ་དེ་དགོས་མ་རེད་ཞུ་ཡིན་པ། ང་རང་ཚོ་རྒྱ་གར་ལ་བཞུགས་མཁན། ད་ལྟ་མོན་གྷོ་ལ་བཞུགས་མཁན་གྱི་བོད་རིགས་སྤུན་ཟླ་རྣམ་པ། རྒྱ་གུང་ཁྲན་གྱི་འོག་ལ་ཡོད་མ་རེད། ང་ཚོ་དམངས་གཙོའི་གི་རྒྱལ་ཁབ་ཆེན་པོ་ཅིག་གི་ནང་ལ་བསྡད་ཡོད་རེད། དེ་ལ་ང་ཚོའི་གི་དམངས་གཙོ་ཡང་དག་དག་པ་ཅིག་བེད་སྤྱོད་བཏང་ཤེས་པ་གི་ཐོག་ནས། ཨ་ནི་དེ་ནང་ལོགས་ལ་དར་ནག་ཁོང་ག་རེ་ཟེར་བ། དགྲ་བོ་དར་ནག་ཞྭ་ར་མི་མང་དེ་ཚོས་ཀྱིས་ཨ་ནི་གནོན་ཤུགས་སྤྲད་ཡ་གི་འབད་བརྩོན་བྱེད་ཀྱི་འདུག་ན། ཨ་ནི་དེ་ཚོ་ལ་གདོང་ལེན་གནང་རོགས་གནང་ཞུ་ཡིན་ར། One step at a time ལབ་ཤི་ཏོ། ག་དུས་ཡིན་ནའི་ཅིག་གོམ་པ་རེ་རེ་རྒྱག་དགོས་ཀྱི་རེད་ར། ཆོ་མེད་ཀྱི་ཐབས་ཤེས་བཏང་ན་ཨ་ནི་བརྒྱ་ཆ་1་ཡང་དོན་དག་འགྲུབ་སྲིད་པ་ཅིག་རེད། བརྒྱ་ཆ་99་དེ་ཡང་མར་རིལ་ཡས་ཀྱི་ཉེན་ཁ་དེ་ཆགས་ཀྱི་ར། བྱས་ཙང་step by step གོམ་པ་རེ་རེ་སྤོས་ནས་ཨ་ནི་ང་རང་ཚོ་རྒྱལ་ཁ་ཐོབ་ཡས་དེ་གལ་ཆེན་པོ་རེད་ཞུ་ཡིན་པ། ད་ད་ལྟ་དགྲ་བོ་དར་ནག་ཞྭ་ར་མི་མང་གི་རྒྱུག་ཁྱི་སྤང་ཁྱི་དེ་ཚོ་བསམ་བློ་ཡག་པོ་ཅིག་བཏང་ན། དངོས་གནས་ཁོ་ཚོ་གི་དོན་དག་དང་དེ་ཚོ་ལྟ་ར་ཡང་སྙིང་རྗེ་དགོས་ཡ་ཅིག་དཀོན་མཆོག་རེད་ཤག་བསམ་བློ་ཡག་པོ་བཏང་ར་དཀོན་མཆོག་སྙིང་རྗེ་དགོས་ཡ་ཅིག་རེད་ཤག་ཁོ་ཚོ་ལ་འཇོན་ཐང་ནི་མི་འདུག་ད་བསོད་ནམས་མི་འདུག་ཤེས་ཡོན་ནི་མི་འདུག་རིག་པ་ནི་མི་འདུག་ཀུན་སྤྱོད་ནི་མི་འདུག་ཀུན་སློང་ནི་བཟང་པོ་ཁྱོན་ནས་རེད་མི་འདུག་ད་སུ་ཁྱོན་ནས་མེད་པ། ཡར་ལ་མ་སླེབས་མར་ལ་མ་སླེབས། གད་སྙིགས་ནང་ལོགས་ནས་གད་སྙིགས་རིམ་པ་སྡུག་ཤོས་ཅིག་འདུག་ཨ། ངེད་ཀྱིས་ཤོད་ནང་བཞིན་རེད། གད་སྙིགས་ལ་གད་སྙིགས་ཁ་ཤས་ལ་བཟོ་རྒྱུ་རྒྱག་ཡོད་རེད། ཅ་ལག་གཞན་པ་ཟེར་པ་ལ་སི་ཊིག་འདྲ་བོ་འདི་ཡིན་ན་གཡུག་དགོས་མེད་པ་ཐོག་ནས། ག་ལབ་དགོས་རེད། ཨ་ནི་ཕེག་ཊི་རི་དེ་ཚོ་ལ་འཁྱེར་ནས་ཡང་པ་ལ་སི་ཊིག་གསར་པ་བཏོན་ཡོད་རེད། ཤེལ་སྒོ་ཡིན་ན་ཤེལ་སྒོ་དེ་ཚོ་ཕེག་ཊི་རི་ལ་འཁྱེར་ནས་ཤེལ་སྒོ་གསར་པ་བཏོན་གི་རེད་ར། ཤོག་གུ་ཡིན་ནའི་ཤོག་གུ་ད་ཨིན་སྐད་ནང་ཞུས་ན་རི་སའི་ཀལ་ལབ་ཀྱི་ཡོད་ར། ད་གད་སྙིགས་ཁ་ཤས་ཅིག་ང་ཚོ་ད་ལྟ་ང་ཚོའི་རྒྱལ་ས་གི་ད་གད་སྙིགས་གཙང་མ་བཟོ་ཡས་ཀྱི་ས་ཆ་དེ་ལ་གད་སྙིགས་ཁ་ཤས་ཅིག་བཟོ་བཅོས་རྒྱག་ཡ་ཡོད་མ་རེད། དེ་ཚོ་མེ་སྲེག་བཏང་དགོས་རེད། མེ་སྲེག་བཏང་ཡས་དེ་གི་མེ་ཤིན་དང་ད་ས་དེ་མིང་ལ་ཨིན་སི་ནེ་རེ་ཊར་ལབ་དགོས་རེད་ར། ཨ་ནི་ད་ལྟ་དགྲ་བོ་དར་ནག་ཞྭ་མི་མང་གི་མི་དེ་ཚོ་ཨ་ནི་ད་རང་རེད་ད། གད་སྙིགས་ནང་ལོགས་ནས་གད་སྙིགས་རིམ་པ་སྡུག་ཤོས་བཟོ་བཅོས་རྒྱག་ཡ་མེད་སྐྱོ་རེད་བ། ཨ་ནི་ཅིག་ག་བ་ལ་འདི་གི་སྡིག་སྒྲིབ་ནག་སྒྲིབ་དྲི་ངན་དྲི་ནག་དེ་ག་བ་ག་ས་ལ་སྤེལ་ཏེ་ཅིག་སྤེལ་ནས་འགྲོ་བསྡད་མཁན་རེད། ཁོ་ཚོ་ལ་ཡ་བྱེད་དགོས་ཡ་མ་རེད། ད་ཐག་རིང་བསྡད་དགོས་གོ། ཁོ་ཚོའི་བཤད་རྒྱུ་ལ་ཉན་དགོས་ཡ་ཟེར་ཡོད་མ་རེད། བྱུང་ན་གདོང་པ་ལ་ཅིག་གད་མོ་ཤོར་དགོས་ཡ་གི་སྐད་ཆ་ཅིག་ཆགས་བསྡད་གོ། ཨ་ནི་དེ་ལས་ལྷག་པ་གི་འཇོན་ཐང་ཡོད་ན་ད་རིང་ད་ལྟ་མོན་གྷོ་གི་དཔའ་མོ་དེ་ནང་བཞིན་དངོས་གནས་སྐད་རྒྱག་དགོས་ས་ལ་རྒྱག་དགོས་ཡ་ཞིག་འདུག་ད་ག་ལེ་ག་ལེ་བདེན་པ་རྒྱལ་ལོ་གི་མི་སྣ་རྣམ་པ་དངོས་གནས་ལངས་དགོས་སྐོར་ད་ཞུ་ཡིན་པ། ད་ང་འདྲ་བོ་ཅིག་ཡིན་ན་སྤྱི་ཚོགས་དྲ་རྒྱ་ནང་ལ་གདོང་པ་སྟོན་ནས་བཤད་དགོས་རེད། ཨ་ནི་ཞེད་དགོས་ཡ་སྐྲག་དགོས་ཡ་ཁྱོན་ནས་མེད་རེད་བ། རྒྱ་གར་ལ་ཡོང་དུས་ཡས་སུ་གཅིག་ལ་བཤད་དགོས་མེད་པ་ཐོག་ནས་ག་བ་ག་ས་ལ་འཁྱམ་ཐུབ་མཁན་ཅིག་ཡིན་ར། ག་ཅི་ལབ་ན་ཞེད་སྣང་ལབ་ཡ་དེ་ཡོད་མ་རེད་བ། ཨ་ནི་ད་ག་ནང་བཞིན་གཞིས་ཆགས་ལ་བཞུགས་མཁན་གྱི་བུད་མེད་རྣམ་པ་ཡི་ཞེད་སྣང་ལབ་ཡ་དེ་མེད་པ་བྱེད་དགོས་ཀྱི་རེད། ཁྱེད་རང་ཚོ་ལ་ས་ཆ་ཡོད་པ་ཡིན་ནའི་རེད། སློབ་གྲྭ་ལ་འགྲོ་ཡ་གི་གོ་སྐབས་ཡོད་པ་ཡིན་ནའི་རེད་ར། ཐོབ་ཐང་ག་རེ་ཡོད་པ་ཡིན་ནའི་དེ་ཐོབ་ཐང་དེ་དགྲ་བོ་ཐ་ན་ཞ་ར་མི་མང་གི་ཕ་གི་ནས་ཡོང་གི་ཡོད་མ་རེད་ད་ར། ཁྱེད་རང་ཚོ་ལ་ཡོད་རྒྱུ་གི་ཐོབ་ཐང་དེ་ཁྱེད་རང་ཚོ་བོད་མི་ཅིག་ཡིན་པ། བཙན་བྱོལ་ལ་ཡོང་བའི་གི་ཨ་ནི་སྐྱབས་བཅོལ་བ་ཅིག་ཡིན་པའི་གི་ངོ་བོ་ཐོག་ནས་ནི་ཐོབ་ཐང་ཅིག་རག་བསྡད་ཡོད་རེད། ཐོབ་ཐང་དེ་ལེན་སྟངས་ཤེས་པ་དགོས་རེད། བེད་སྤྱོད་བཏང་ཤེས་པ་དགོས་རེད། དམིགས་བསལ་གྱི་ལྟ་བའི་གི་ཐོབ་ཐང་ལབ་ན་ཐ་སྙད་དེ་བེད་སྤྱོད་བཏང་ཐུབ་ཀྱི་ཡོད་ན་མེད་ན་ཧ་གོ་མ་སོང་། བྱས་ཙང་བསམ་བློ་བཏང་སྟངས་ཤེས་པ་ལས་ཤི་ཏོ་དམངས་གཙོའི་གི་ལྟ་བ་དེ་བེད་སྤྱོད་བཏང་ཤེས་པ་དེ་ཚོ་ཧ་གོ་ཡ་དེ་ཧ་ལས་པའི་གི་གལ་ཆེན་པོ་རེད་ཞུ་ཡ་ཡིན་པ། ཨ་ནི་ད་རེས་དེ་འདྲའི་འདྲ་བོ་ཅིག་ཡིན། ཨ་ནི་ང་རང་དུས་ནམ་རྒྱུན་དུ་ནས་ད་ཉི་མ་རྟག་པར་ཞིག་སེམས་ལ་ང་རང་གི་སྨོན་ལམ་རྒྱབ་ས་དེ་འདྲའི་བླ་མ་བླ་ཆེན་མང་པོ་ཅིག་ཡོད་རེད་ར། ཨ་ནི་ཁོང་རྣམ་པ་གི་མཉམ་དུ་ཨ་ནི་ངེད་ཀྱི་ག་རེ་ཞུ་དགོས་རེད། བོད་མི་མང་གི་སྤྱི་འཐུས་ཨ་ནི་རྡོ་རྗེ་ཕ་ལམ་10་ཡོད་ཞུས་སོང་བ། ཁོང་རྣམ་པ་ལ་ང་རང་གིས་སྨོན་ལམ་རྒྱག་དུས་ཙམ་པ་ལ་ང་རང་གི་ངོས་ནས་ཕུལ་དགོས་ཡ་དེ་ད་ག་ལ་ཁོང་རྣམ་པ་ལ་ཞེ་དྲག་དགོས་ཡ་ནི་ཡོད་མ་རེད་བ། ང་རང་གིས་ཕུལ་དགོས་ཡ་དེ་མེ་ཏོག་གི་མཆོད་པ་ཕུལ་གྱི་ཡོད་རེད་བ། ག་དུས་ཡིན་ནའི་མེ་ཏོག་མཆོད་པ་ཕུལ་གྱི་ཡོད། ཁ་ཅིག་ན་ང་མེ་ཏོག་ལ་དགའ་པོ་ཡོད་ར། བྱས་ཙང་ད་རིང་གི་གོ་སྐབས་ཟིན་ནས་ང་རང་ཚོའི་གི་བོད་མི་མང་སྤྱི་འཐུས་10་རྡོ་རྗེ་ཕ་ལམ་10་ལ་མེ་ཏོག་གི་མཆོད་པ་ཕུལ་གྱི་ཡོད་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ད་ང་རང་ཞུ་དགོས་ཡ་དེ་ཚོ་ཚང་མ་ཞུས་ཚར་ཡིན། ད་ལྟ་འགོ་ནས་ཞུ་དགོས་ཡ་དེ་སང་ཉིན་ཡིན། དགྲ་བོ་དར་ནག་ཞ་ར་མི་མང་གིས་ཁ་མཆུ་ཐོན་གྱིན་ཐོན་གྱིན་ལ་ཕེ་རེ་རྒྱག་མཁན་གྱི་རྒྱ་མི་རྒྱུག་ཁྱི་དེ་ཚོ་དང་། ཨ་ནི་བདེན་པ་རྒྱལ་ལོ་གི་མི་སྣ་སྤུས་དག་པོ་དེ་ཚོ། ཁོང་ཚོ་ཚང་མ་ལོ་ཚོགས་འདུ་ལ་སྐད་བཏང་བཞག་མོན་གྷོ་ལ། ཨ་ནི་ཚོགས་འདུ་ཚོགས་དགོས་ཡ་དེ་ལ་ཨ་ནི་ཅིག་ག་ལ་གྲུབ་འབྲས་ཡག་པོ་ཡོང་བའི་གི་སྨོན་ལམ་ཡོད། ད་སྨོན་ལམ་ཅིག་བརྒྱབ་ནས་མ་འགྲུབ་མཁན་འདྲ་བོ་དེ་ད་འདི་རེད། ད་ལྟ་དགྲ་བོ་དར་ནག་ཞ་ར་མི་མང་གི་ལྟ་བ་དེ་ཚོ་འགྱུར་བ་འགྲོ་གི་མ་རེད། ག་རེ་ཕྱིན་ཟེར་ན་ཁོང་ཚོ་བརླག་བརླག་ཚར་བ་རེད་ར། ཨ་ནི་ང་ཚོའི་གི་བོད་པའི་གི་སྤྱི་ཚོགས་ནང་ལོགས་ལ་ནང་པའི་གི་སྤྱི་ཚོགས་ནང་ལོགས་ལ་སྔགས་པ་རིན་པོ་ཆེ་མང་པོ་ཡོད་རེད་ར། ཨ་ནི་སྔགས་པ་རྣམ་པ་ལ་དངོས་གནས་སྔགས་ད་དེ་ག་རེ་ཟ། སྲིད་དེ་མ་བཏུས་ཐུབ་ཡས་ཀྱི་དུས་ལ་བབས་ཤག་ཞུ་ཡིན་པ། ཁྱེད་རྣམ་པ་ལ་དེ་ག་རེ་ཟ། པ་ཝར་དེ་ཡོད་རེད། དེ་གམ་ཞིག་གི་ངེད་ཀྱིས་ཡིད་ཆེས་བྱེད་ཀྱི་ཡོད་རེད་བ། སྔོན་མ་ང་ཆུང་དུས་སྐབས་སུ་ནས་ད་དོང་གྲི་འདུག་ལ་སྐྱོ་དེ་འདྲ་ལ་སྐུ་ཞབས་ལགས་རྣམ་པ་དང་དེ་ཚོས་ཀྱི་ཞབས་བརྟན་གནང་བྱས་ནས་མཐའ་མ་དེ་ལ་ཅིག་སོལ་འཁྱམས་བསྡད་སྐྱོ་དེ་ད་ལྟ་རས་ཁུག་ཆུང་ཆུང་དེ་ཚོ་ནང་ལོགས་ལ་མཐའ་མ་དེ་ལ་འཇུས་ཐུབ་ནས་མེ་སྲེག་བཏང་སྐྱོ་དེ་འདྲས་བྱུང་ཡོད་རེད་ར། ད་ག་ནང་བཞིན་ད་ཁོང་ཚོ་ད་ན་དགྲ་བོ་དར་ནག་ཞ་ར་མི་མང་གི་མི་དེ་ཚོ་ལ་མེ་སྲེག་བཏང་དགོས་རེད། ད་དེ་འདྲས་ད་ཞུ་གི་མེད་རེད་བ། ཡིན་ནའི་ཁོང་ཚོའི་གི་ད་བླ་དེ་ཚོ་ཅིག་ཚུར་རང་འཇགས་བོད་པ་ཡིན་པའི་གི་བླ་དེ་ད་ཚུར་རང་འཇགས་བཀུག་ཐུབ་པའི་གི་ཨ་ནི་འབད་བརྩོན་གནང་རོགས་གནང་ཞུ་ཡས་དེ་ང་རང་གི་སེམས་པ་གཏིང་ནས་རེ་བ་དེ་ཡིན་ཞུ་ཡས་ཡིན་པ། ཨ་ནི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ནི་དངོས་གནས་ཁོང་རྣམ་པ་ལ་ཁྱེད་སྐུ་ཅིག་བྱེད་ཐུབ་མ་རེད། རྒྱ་མི་རྒྱུག་ཁྱི་དེ་ཚོས་ཀྱི་ག་རེ་མོ་གོ་ག་རེ་བཤད་ནས་རྒྱ་བཤད་ནས་སྟོང་བཤད་ནས་འབུམ་བཤད་ནས་རེད་ར། ཁྱེད་རང་ཚོ་ཁྱེད་སྐུ་ཅིག་བྱས་ནས་ཡོད་མ་རེད། བྱེད་ཐུབ་ཁོ་རང་མ་རེད། ད་ད་ལྟའི་གི་དུས་ཚོད་དེ་ལ་མོན་གྷོ་ལ་སྐད་འབོད་རྒྱག་ཡ་དེ་བསམ་བློ་ཡག་པོ་བྱས་ནས་བཏང་པ་ཡིན་ན་ད་ལྟ་གོང་ས་མཆོག་གི་དུས་ཚོད་གལ་ཆེན་པོ་ཅིག་ཆགས་ཡོད་རེད། ད་དེ་འདྲའི་གི་དུས་ཚོད་ལ་ཁོང་ཚོས་གི་ཨ་ནི་གཏོར་བཤིག་བཏང་ཡ་ཆེད་དུ་སྐད་རྒྱབ་བྱེད་ཡ་དེ་ད་བསམ་ཡག་པོ་བཏང་དུས་ཁོང་ཚོ་དངོས་གནས་ཀྱི་ངོ་རྒོལ་བྱེད་ས་དེ་ཁོང་ཚོ་གོང་ས་མཆོག་ལ་ངོ་རྒོལ་བྱེད་ཀྱི་ཡོད་ས་རེད་ར། ཁ་ཆེ་ལ་ན། གོང་ས་མཆོག་གིས་བསྐོས་པའི་གི་ཆོས་བརྒྱུད་སྤྱི་འཐུས་རྣམ་པ་ལ་ངོ་རྒོལ་བྱེད་དགོས་ར། ཨ་ནི་གོང་ས་མཆོག་གི་ཐོག་ལ་ག་རེ་ཡིན་ནའི་ཅིག་ག་ལབ་དགོས་རེད། མཛད་སྒོ་ཆེན་པོ་དེ་འདྲའི་ཡོད་དུས་དགྲ་བོ་དར་ནག་ཞ་ར་མི་མང་གིས་ རྒྱུག་ཁྱི་དེ་ཚོ་ཡང་ཕེ་རེ་བརྒྱབ་ནས་བསྡད་ཀྱི་འདུག་བྱས་ཙང་ཁོང་ཚོ་གོང་ས་མཆོག་ལ་ཁ་ཐུག་ལབ་མ་ཐུབ་ར། ཨ་ནི་ཁ་གཡོག་ནས་ཆོས་བརྒྱུད་སྤྱི་འཐུས་ལ་རྙོག་དྲ་བཤད་ཅིག་འདུག་བ། ཡིན་ནའི་ང་རང་ཚོ་བོད་མི་མང་གིས་ཆོས་བརྒྱུད་སྤྱི་འཐུས་རྣམ་པ་གང་བྱུང་མང་བྱུང་དེ་འདྲའི་ཡང་མིག་བཙུམ་ནས་བླུགས་བཞག་རྒྱུ་དེ་འདྲ་མ་རེད་ད་ཞུ་ཡིན་པ། ཁོང་རྣམ་པ་ལོ་མང་པོ་གདན་ས་ཁག་ལ་དཀའ་ལས་སྐྱོན་མགྱོགས། ཆོས་ར་མང་པོ་བཏང་མྱོང་མགྱོགས། འཛམ་གླིང་རྒྱལ་ཡོངས་ཀྱི་ཆབ་སྲིད་ལ་དོ་སྣང་ཡོད་མཁན། བཅའ་ཁྲིམས་ཀྱི་ཐོག་ལ་མཁས་དབང་ཡིན་པ་ར། ཨ་ནི་སོ་སོའི་གི་ཆོས་བརྒྱུད་རེ་རེ་ནས་ཨ་ནི་བཏང་བཞག་པའི་གི་ཨ་ནི་འཐུས་མི་རྩ་ཆེན་པོ་དེ་ཚོ་ཡིན་དུས་ཙམ་པ་ལ། ཁོང་རྣམ་པ་ལ་རྩ་བ་ཉིད་ནས་གཏོར་བཤིག་བཏང་ཐུབ་མ་རེད་ཞུ་ཡིན་ལ། འདི་ཡིན་དུས་ང་ཚོའི་གི་མི་མང་རྣམ་པ། བོད་མི་མང་གི་ལ་རྒྱ་ཡོད་པའི་གི་བདེན་པ་རྒྱབ་ལོག་གི་མི་མང་རྣམ་པ་ཐུགས་ཁྲལ་རྩ་བ་ཉིད་ནས་གནང་དགོས་ཡ་མི་འདུག་ང་རང་ཚོ་ད་ལྟ་སྤྱི་འཐུས་རྣམ་པ་ག་བ་ལ་ཆིབས་བསྒྱུར་གནང་བ་ཡིན་ནའི་དེ་ལ། ཁྱི་སྨྱོན་པ་ཁ་ཤས་ཅིག་གིས་ཕེ་རེ་རྒྱག་གི་རེད། ཨ་ནི་འདི་ལས་ལྡབ་གཅིག་སྟོང་གི་དགའ་བསུ་ཞུ་མཁན་གྱི་མི་མང་ང་ཡོད་རེད། ད་ག་རང་གི་ཐོག་ནས་ཡག་སྡུག་འདི་རང་བཞིན་གྱིས་དབྱེ་བ་འབྱེད་ཐུབ་ཀྱི་རེད་ཞུ་ཡིན་པ། འོ་འདི་ཡིན། ཨ་ནི་གཞན་པ་གང་ཞུ་ཡ་མེད། ད་ཕྱི་པོ་ཆགས་སོང་། དེ་ནས་ཁོ་མེན་ཊི་ཁ་ཤས་ཅིག་ཏོག་ཙམ་ཅིག་འོ་བཀྲ་ཤིས་བདེ་ལེགས། ད་ནང་ཚང་མ་ཉམས་མེད་ཀྱི་དུས་ཚོད་ལ་སླེབས་ཡོད། རེད་རེད་རེད། ད་ནང་ཚང་འདི་ཚོ་ལ་ཅིག་ཡག་སྡུག་དབྱེ་བ་འབྱེད་ཤེས་ཀྱི་བསམ་བློ་དེ་ཡོད་མ་རེད། ཁོང་ཚོ་ཅིག་སློབ་སྦྱོང་མེད་པ་རེད་བ། ད་ངེད་ཀྱི་སློབ་སྦྱོང་ལབ་དུས་འཛིན་གྲྭའི་ནང་སྦྱང་རྒྱུ་གཅིག་པོ་ལབ་དགོས་མ་རེད། སོ་སོ་ག་བ་ག་ས་ལ་དོ་སྣང་བྱེད་ནས་ཤེས་ཡོན་དེ་དེ་འདྲས་ཡོད་མ་རེད། ཨ་ནི་ལས་ཀ་མེད་པ། ལས་ཀ་མེད་ཙང་ཨ་ནི་གང་བྱུང་མང་བྱུང་དེ་འདྲས་ལ་ཡོང་ཡས་ཀྱི་དུས་ཚོད་མང་པོ་རག་གི་འདུག་ཨ། རྙོག་དྲ་བཟོ་ཡས་ཀྱི་དུས་ཚོད། ད་བསམ་བློ་བཏང་ཤེས་མཁན་ཡག་པོ་དེ་ཚོ་ཡོད་པ་ཡིན་ན། ཨ་ནི་དངོས་གནས་ཀྱི་མི་དྲག་རི་དྲག་ཚད་ལ་ཅིག་རྗེས་སུ་ཡི་རང་བྱེད་ཐུབ་ར། དེ་ཚོ་ཡོད་མ་རེད། ད་ནང་ཚང་དེ they lack ethics and morality. Absolutely right. ལགས་ལགས་སོ། ཨ་ནི་ཐད་གཏོང་གཟིགས་མཁན་རྣམ་པ་ཚོ་ཚང་མ་ལོ་ཨ་ནི་ཐུགས་རྗེ་ཆེ། ང་ཚོ་ཚང་མ་ལོ་United we stand ར། ང་ཚོ་ཚང་མ་ལོ་རྡོག་རྩ་གཅིག་སྒྲིལ་ཐོག་ནས་ཨ་ནི་དགྲ་བོ་རྒྱ་ནག་དེ་ལ་ཨ་ནི་ཕར་ཕྱི་གི་དགྲ་དེ་ལ་འདུག་སེ་བྱས་ནས་ཨ་ནི་འཛིང་ཐུབ་པ་རེད་བ། ཨ་ནི་ནང་གི་དགྲ་བོ་དར་ནག་ཞྭ་ར་མི་མང་དེ་ཚོ་ལས་འཛིང་ཐུབ་པ། རྒྱལ་ཁ་ཐོབ་པའི་གི་བཀྲ་ཤིས་སྨོན་ལམ་ཡོད་ཞུ་ཡིན་པ། འདི་དང་མཉམ་དུ་དགྲ་བོ་དར་ནག་ཞྭ་ར་མི་མང་ནང་ལོགས་ལ་ཨ་ནི་ཞྭ་ར་ཁ་ཤས་ངོས་ནས་ཅིག་ཁ་ལོ་མགོ་མ་ཚོས་མཁན་དང་ཅིག་འཁྲུག་བསྡད་རྒྱུ་དེ་འདྲ་ཡོད་ན་ཨ་ནི་ཁྱེད་རྣམ་པ་ཨ་ནི་བདེན་པའི་གི་ལམ་ལ་ཕེབས་ཐུབ་པའི་གི་ཨ་ནི་སྨོན་ལམ་ཡོད་ཞུ་ཡིན་པ། བདེན་པའི་ལམ་ལ་ཡོང་པ་ཡིན་ན་ཁྱེད་རང་ཚོ་སོ་སོ་ལས་སྐྱིད་པ་ཡོད་རེད། གཞན་ལས་སྐྱིད་པ་ཡོད་རེད། ཨ་ནི་སྐྱག་རྫུན་དང་རྒྱ་མི་གི་ལམ་དེ་ལ་འགྲོ་བསྡད་ན་སོ་སོ་ཡང་སྐྱིད་པོ་ཡོད་མ་རེད། གཞན་ལས་སྐྱིད་པོ་བཟོ་གི་མ་རེད་ར། ག་བ་ལ་འགྲོ་བ་ཡིན་ནའི་གདོང་པ་ལ་ལྟ་ན་གདོང་པ་གང་ཚ་ལུས་བསྡད་རྒྱུ། མིག་ལ་ལྟ་ན་soulless, soulless ར། བླ་བརླག་རྒྱུ། འཇོན་ཐང་མེད་པ་དེ་འདྲ་རྐྱང་རྐྱང་ཅིག་ཆགས་ཀྱི་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་བོད་རྒྱལ་ལོ། བོད་རང་བཙན་རྒྱལ་ལོ། བདེན་པ་རྒྱལ་ལོ། ཨ་ནི་དཔལ་ལྡན་བོད་མི་མང་གི་སྤྱི་འཐུས་རྣམ་པ་རྒྱལ་ལོ། ཆོས་བརྒྱུད་སྤྱི་འཐུས་རྣམ་པ་རྒྱལ་ལོ། བདེན་པ་རྒྱལ་ལོ་གི་སྤྱི་འཐུས་རྣམ་པ་རྒྱལ་ལོ། བོད་རྒྱལ་ལོ། གཟིམ་འཇག་གནང་གོ། སྐུ་ཚེ་རིང་།